བ་ལྷན་རྒྱས་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་ཉི་མའི་གི་བརྙན་ཐུང་འདི་གི་ནང་ལོགས་ལ་ཁ་སང་ངེད་ཀྱི་ད་ལྟ་ཨིན་སི་ཊ་གྷ་རམ་བརྒྱུད་ནས་རྣམ་པ་ཚོ་ལ་ཡང་དྲི་བ་འདྲ་བོ་དང་ཡང་ངས་འདི་རྒྱུན་རིང་པོ་ཅིག་ལ་བཟོས་ཡོད་རོ། ཨ་ནི་ད་འདི་ཐེངས་མ་གསུམ་པ་བཞི་པ་ཡིན་བསམ་སོང་། ང་ལ་འདུག་བྱས་ནས་དྲི་བ་ཡོད་པ་ཡིན་ན་རྣམ་པ་ཚོ་དྲི་བ་ཧང་སང་ཡང་མང་པོ་བསྐུར་སོང་རོ། ཨ་ནི་དྲི་བ་ཆ་ཚང་ངེད་ཀྱི་ད་འདུག་བྱས་ནས་ཚུར་ཕབ་ལེན་བྱས་པ་ཡིན། མཉམ་དུ་ཨ་ནི་ངས་དྲི་བ་ཆ་ཚང་དུ་མར་འགྲེལ་བཤད་ལན་བརྒྱབ་བསྡད་པ་ན་ཡང་ཁ་ཤས་ཅིག་ཡང་ལྡབ་སྐྱོར་འདྲ་བོ་ཅིག་ཆགས་འགྲོ་གི་འདུག་སྔོན་མ་ཅིག་ལབ་ཚར་སྐྱོར་དུ་ཡང་ཁ་ཤས་ཀྱིས་དྲི་བ་བསྐུར་གི་འདུག་སྔོན་མ་དུ་རྣམ་པ་ཚོས་ཀྱི་ཡང་ངེད་ཀྱི་འདི་སྔོན་གྱི་བརྙན་ཐུང་འདི་ཚོ་གཟིགས་པ་ཡིན་ན་དེ་ལ་ལན་ཁ་ཤས་ངས་སྔོན་མ་བརྒྱབ་ཚར་འདུག་རོ། ཡིན་ནའི་ལས་ད་ངེད་ཀྱི་འདི་གི་ནང་ལོགས་ནས་ངེད་ཀྱི་དྲི་བ་ད་ལྟ་ཅིག་གི་གལ་ཆེ་ཡ་དང་ཨ་ནི་ལྟད་མོ་བཟོ་མཁན་ལ་ཅིག་གི་ཕན་ས་རེད་བསམ་ཡ་དང་ཨ་ནི་དམངས་ལ་ཅིག་ཕན་ས་རེད་བསམ་ཡ་དང་ཨ་ནི་དྲི་བ་དེ་འདྲའི་ཅིག་ངེད་ཀྱིས་འདུག་བྱས་ནས་ཁ་ཤས་ཅིག་བདམས་བཞག་ཡོད། རྣམ་པ་ཚོ་དེ་རིང་གི་བརྙན་ཐུང་འདི་མགོ་ནས་གཞུག་བར་དུ་གཟིགས་རོགས་བྱེད་ལབ་ནས་ངེད་ཀྱིས་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་དེ་གཟིགས་པ་ཡིན་ན་དྲི་བ་དེ་ལ་ཤར་འགྲོ་གི་རེད། དྲི་བ་དང་པོ་འདི་ཨིན་སྐད་ཐོག་ནས་རེད་ད། Why you are not showing your family in vlog? ཁྱོད་རང་གི་བརྙན་ཐུང་ནང་ལོགས་ལ་ཁྱོད་རང་གི་ནང་མི་ག་རེ་བྱས་ནས་སྟོན་གྱི་མེད་ལབ་ཟེར་བ། ད་འདི་ག་རེ་བྱས་ནས་སྟོན་གྱི་མེད་ལབ་པ་ཡིན་ན་ང་ནང་མི་ལ་དབྱེ་བ་འདྲ་མི་འདྲ་ཡོད་རེད། ཁ་ཤས་ཅིག་སོ་སོ་པར་ཆས་མདུན་ལ་ཐོན་ཡ་དགའ་བོ་ཡོད་རེད། ཨ་ནི་ཅིག་བཤད་ཡ་དགའ་བོ་རེད། བྱེད་ཡ་དགའ་བོ་རེད། ཡང་རིགས་ཅིག་ཨ་ནི་ཅིག་གི་པར་ཆས་ཀྱི་མདུན་ལ་ཐོན་ཡ་དགའ་བོ་ཡོད་མ་རེད། བཤད་ཡ་དགའ་བོ་ཡོད་མ་རེད། ཨ་ནི་ཅིག་དེ་འདྲ་ཡིན་དུས་སྐབས་སུ་ངེད་ཀྱི་ད་ལྟ་ནང་མི་དེ་པཱ་ལགས་དང་ཨ་མ་ལགས་ཅིག་གི་དེ་གི་པར་ཆས་ནང་ལོགས་ལ་ཐོན་ཡ་གི་དེ་བྱེད་ཀྱི་མ་རེད། ཨ་ནི་ང་རང་ཡིན་ནའི་ཅིག་ཨུ་ཚུགས་དེ་འདྲ་རྒྱག་གི་མེད་རོ། ཅིག་ཐོན་རོགས་ཅིག་བཤད་རོགས་བྱེད་དེ་འདྲ་ལབ་ཀྱི་མེད། ཅིག་གི་ངེད་ཀྱི་དེ་ཅིག་ལོགས་ཀ་འདྲ་བོ་ཅིག་བཟོས་བཞག་ཡོད། བརྙན་ཐུང་འདི་ང་རང་གི་བརྙན་ཐུང་ཡིན་པ་སོང་ཙང་ཨ་ནི་ངེད་ཀྱི་ནང་མི་དང་དེ་ཅིག་ངེད་ཀྱི་རྒྱང་ཐག་འདྲ་བོ་ཅིག་བཞག་ཡོད། དམིགས་བསལ་ངེད་ཀྱིས་སྟོན་གྱི་མེད་རོ། འདི་ལ་དམིགས་བསལ་གྱི་ད་ལྟ་རྒྱུ་མཚན་ཆེན་པོ་དེ་འདྲ་ཞེ་པོ་ཞེ་པོ་དེ་འདྲ་གང་ཡང་མེད། ཨ་ནི་ཅིག་ག་ལ་ཕ་མ་ཁོ་རང་ཚོ་ཨ་ནི་བརྙན་ཐུང་ལ་ཐོན་ཡ་དང་དེ་འདྲའི་འདོད་པ་འདྲ་བོ་དང་དེ་འདྲའི་དབྱིངས་དེ་འདྲ་གང་ཡང་ཡོད་མ་རེད། ཨ་ནི་ངེད་ཀྱིས་སྟོན་པ་ཡིན་ན་ཅིག་གི་ཏག་ཏག་ཞིག་བསྡད་ཀྱི་ཡོད་རེད་བསམ་གྱི་མི་འདུག་རོ། འོ་འདི་ལན་འདི་ད་ག་རང་ཡིན། ཨ་ནི་འདི་གི་རྗེས་ལ་རྣམ་པ་ཚོ་དེ་ལ་གཟིགས་པ་ཡིན་ན། From where you are taking music for your vlog ལབ། འདི་གི་བོད་སྐད་དུ་ནི་མར་ཞུས་པ་ཡིན་ན་ངེད་ཀྱིས་ད་ལྟ་བརྙན་ཐུང་ནང་ལོགས་ལ་གཞས་དེ་འདྲའི་མང་པོ་ཅིག་ངས་བེད་སྤྱོད་བྱེད་དུས་སྐོར་ནམ་རྒྱུན་ཨ་ནི་འོ་འདི་ག་པ་ནས་འདུག་བྱས་ནས་ཅིག་གི་ལེན་གྱི་ཡོད་ན་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། ད་འདི་རྣམ་པ་ཚོས་ཀྱིས་ད་ལྟ་ཡུ་ཊུབ་ཁོ་རང་ལ་གཟིགས་པ་ཡིན་ན་རྣམ་པ་ཚོ་དེ་གཟིགས་པ་ཡིན་ན་ངས་ཁ་ཤས་ཅིག་དེ་བཞག་བཞག་གི་ཡིན། རྗེས་ནས་སོ་སོ་ལྟ་རོགས་བྱེད་རོགས། Vlog no copyright music ལབ་ཅིག་ཡོད་རེད། Audio library ཡོད་རེད། ཨ་ནི no copyright དེ་འདྲའི་གི་ཅིག་སོ་སོའི་གི་བརྙན་ཐུང་ནང་ལོགས་ལ་བེད་སྤྱོད་བྱེད་ཆོག་གི་ཡོད་པ་དེ་འདྲའི་ཁ་ཤས་ཅིག་ཡོད་རེད། འདི་ཚོ་རིགས་འདི་བེད་སྤྱོད་བྱེད་དུས་སྐབས་སུ་ཡང་ངས་གནད་འགག་ཅིག་ག་རེ་ལབ་ཡིན་ལབ་ན། རྣམ་པ་ཚོ་འདི་བེད་སྤྱོད་བྱེད་ཀྱི་རེད་བ། བེད་སྤྱོད་བྱེད་ཚར་བའི་རྗེས་ལ་འདི་གི་བརྙན་ཐུང་འདི་གི་འོག་ལ་ད་ལྟ་འགྲེལ་བཤད་ཅིག་བྲིས་ས་ཅིག་ཡོད་རེད་བ། Description ལབ་ཀྱི་རེད་བ། འདི་གི་ནང་ལོགས་ལ་ཨ་ནི་ཅིག་གི་ཡང་ཡི་གེ་ཁ་ཤས་ཅིག་ཚུར་བཤུས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ཀོ་པི་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། འདི་ཚོ་ཀོ་པི་བྱེད་སོ་སོའི་གི་བརྙན་ཐུང་གི་འོག་ལ་ད་ལྟ་བླུགས་བཞག་པ་ཡིན་ན་འདི་གི་ག་རེ་ཕན་ཡོན་ག་རེ་ཡོད་ལབ་ན། གཞས་ཁ་ཤས་ལ་ཡང་ཅིག་སོ་སོ་གི་བརྙན་ཐུང་ཅིག་བཟོས་དཀའ་ལས་བརྒྱབ་ཡ་ཡིན་ནའི་ལས་ཀོ་པི་རའིཊ་སླེབས་རུ། འོ་འདི་མ་སླེབས་པ་ཆེད་དུ་ལ་འོ་འདི་རེད། ཡིན་གཅིག་མིན་གཅིག་འདི་དོ་སྣང་བྱེད་རོགས་ཞེས། མཉམ་དུ་ད་ལྟ་ཡུ་ཊུབ་ཁོ་རང་གི་ད་ལྟ་དྲ་རྒྱ་གི་ནང་ལོགས་ལ་གཟིགས་པ་ཡིན་ན། Audio Library ལབ་ཡ་ཅིག་རྣམ་པ་ཚོ་དེ་གཟིགས་པ་ཡིན་ན། འདི་ནི་གཞས་ག་རེ་ཕབ་ལེན་བྱེད་ཕྱིར་ད་ཁྱོད་རང་ག་རེ་བྱས་ནས་ཚང་མ་ཅིག་རིན་མེད་འདྲ་བོ་ཅིག་རེད། རྣམ་པ་ཚོ་འོ་འདི་གཟིགས་རོགས་བྱེད། ངེད་ཀྱི་མང་ཆེ་བ་ཅིག་ངས་ད་ག་ནས་འདུག་བྱས་ནས་སྟོན་བཞག་གི་ཡོད། འདི་གི་རྗེས་ལ་དྲི་བ་འདི། What is the most breaking point of your life? ད་འདིའི་དྲི་བ་དེ་ཞེ་ལྗིད་ཁོག་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ར། ཡིན་ནའི་ལས་ད་ངེད་ཀྱིས་འདི་ལབ་པ་ཡིན་ན་ད་ང་རང་breaking point ལབ་ན་ད་ངས་གོ་བ་ག་འདྲ་འདྲ་བོ་ཅིག་ལེན་སོང་ལབ་ན། ཅིག་གི་ད་སེམས་ཤུགས་ཆག་ཡ་འདྲ་བོ་ཅིག་གི་དེ་འདྲ་འདྲ་བོ་ཅིག་ལེན་སོང་ར། འདི་ག་དུས་ཆགས་སོང་ལབ་ན། སྔོན་མ་ང་སློབ་གྲྭ་སྐབས་སུ་རེད། ད་ལྟ་གོ་པལ་པུར་ལ་ང་བོད་ཁྱིམ་གོ་པལ་པུར་ལ་ང་དུས་སློབ་སྦྱོང་བྱེད་པའི་སྐབས་སུ། དེ་དུས་སྐབས་སུ་ལ་ང་དཔེ་སྡུག་ཅག་ཅིག་ན་སོང་། ང་དཔེ་སྡུག་ཅག་ན་ནས་ཨ་ནི་ཅིག་གི་ཨོ་ད་ང་ཡོང་ས་མ་རེད་བསམ་ཡས་ཀྱི་དེ་འདྲའི་གི་ཅིག་གི་དུས་ཚོད་ཅིག་སླེབས་སོང་། ང་ཅིག་ནད་པ་ཆགས། ཨ་ནི་ཅིག་གི་ང་ཚོའི་གི་གཟུགས་པོའི་ནང་གི་ཁྲག་ལབ་ཀྱི་རེད་བ། ཁྲག་དེ་སྤྱི་བཏང་གི་སྤྱི་ཡོངས་ཀྱི་ཁྲག་གི་གནས་སྟངས་དེ་ག་ཚོད་ལབ་དགོས་རེད། ད་8 9 10་དེ་འདྲའི་འདྲ་བོ་ཞིག་དེ་དུས་ང་ལ་ཁྲག་གསུམ་ལ་གཟུགས་པོ་ནང་ལོགས་ལ་ཁྲག་གསུམ་དེ་འདྲའི་ཅིག་གི་གནས་སྟངས་དེ་འདྲ་སླེབས་སོང་ར་བ། གཟུགས་པོ་དཔེ་སྐྱོ་བོ་ཆགས་ནས་ར། ཨ་ནི་འོ་དེ་འདྲའི་ཆགས་ར། ཨ་ནི་རྦད་དེ་གོམ་པ་རྒྱག་དུས་ཀྱི་དབུགས་ དབུགས་བསག་ཡ་ཅིག་ཡོད་པ་ཞེ་དྲག་ཅིག་གཟུགས་པོ་ནང་ལོགས་ལ་ཁྲག་ཉུང་ཉུང་ཡོད་དུས་སྐབས་སུ་ལ་ཨ་ནི་ཅིག་ཡར་མར་ཞེ་དྲག་མ་རྒྱུག་ཅིག་ག་ལ་ཨ་ནི་ནང་དང་ཞེ་དྲག་ལབ་མ་ཕོད། ང་ཚོ་སློབ་གྲྭ་དུས་ཚོད་སྐབས་སུ་ཞེ་དྲག་ལབ་མ་ཐུབ། ནང་སེམས་ཁྲལ་བྱེད་ཀྱི་རེད་བསམ་ནས་ཨ་ནི་སོ་སོ་ཅིག་གི་དེ་དཀའ་ངལ་ཆ་ཚང་འཁྱེར། འདིའི་སྐབས་སུ་ལ་དངོས་གནས་ང་གི་ད་ཨོ་ད་ང་ཡོང་ས་མ་རེད་བསམ་ཡས་ཀྱི་དེ་འདྲའི་གནས་སྟངས་འདྲ་བོ་ཅིག་ཆགས་སོང་། ང་འཛིན་གྲྭ་12ལ་རེད། འོ་དེ་དུས་ངེད་ཀྱི་གནས་སྟངས་དཔེ་ཛ་དྲག་པོ་ཆགས། འདི་ད་ལྟ་ཡི་བསམ་བློ་འཁོར་བ་དངོས་གནས་ཅིག་ངེད་ཀྱི་ད་འདི་ལ་ཡོད་དུ་ག་ལ་འོར་ད་དེ་དུས་དངོས་གནས་ང་སེམས་ཤུགས་ཆག་མཁན་འདྲ་བོ་ཅིག་ཆགས་སོང་ར། དངོས་གནས་ད་ངས་འགྲེལ་བཤད་ཞིབ་ཞིབ་རྒྱག་ཐུབ་མི་འདུག་འོ་དེ་དུས་འདྲ་བོ་རེད། ངས་ཅིག་breaking point ལབ་ར། ཨ་ནི་འདི་གི་རྗེས་ལ་དྲི་བ་འདི། Are you doing Mirror of Tibetan man version ལགས། ལགས་སོ། ཨ་ནི་ངེད་ཀྱིས་ད་འདི་དམིགས་བསལ་གྱི་ད་ལྟའི་ཆ་ལ་ངས་བཟོ་ཡས་ཀྱི་དེ་འདྲའི་འཆར་གཞི་དེ་འདྲའི་གང་ཡང་མེད་རོ། རྣམ་པ་ཚོ་གིས་ད་ལྟ་བོད་པའི་བུད་མེད་ཀྱི་མེ་ལོང་ལ་དངོས་གནས་ཧང་སང་ཡས་དགའ་པོ་བྱས་སོང་རོ། ཨ་ནི་ངེད་ཀྱིས་ཅིག་གི་བཟོ་དགོས་ཡས་ཀྱི་རྒྱུ་མཚན་འདྲ་བོ་ཅིག་བཟོ་དགོས་ཡས་ཀྱི་དགོས་པ་རྒྱུ་མཚན་ཅིག་ཡོད་རོ། དམིགས་པ་ལབ་རོ། དམིགས་ཡུལ་འདི་ཆ་ཚང་ཅིག་ང་རང་གི་ཅིག་གི་སྒྲུབ་མཁན་འདྲ་བོ་ཅིག་ཆགས་སོང་རོ། བོད་པའི་བུད་མེད་ལ་དམིགས་བསལ་གྱི་གོ་སྐབས་དང་ཨ་ནི་ཡག་ཏུ་ཕྱིན་འབུར་དུ་ཐོན་བཅུག་པའི་ཆེད་དུ་རོ། ཨ་ནི་འོ་འདི་འདྲའི་འདྲ་བོ་ཅིག་ངེད་ཀྱི་དམིགས་ཡུལ་དང་ཟིན་མིན་ཟིན་པ་ནང་བཞིན་གྱི་ཨ་ནི་ག་ལ་གང་འཚམ་ཅིག་ང་རང་གི་འདུག་ཟིན་པ་ནང་བཞིན་གྱི་ཆགས་ཐུབ་སོང་རོ། ཡིན་ནའི་ལས་ད་ད་ལྟ་བར་དུ་ངའི་དམིགས་བསལ་གྱི་ད་འདི་ག་རེ་བོད་པའི་བུའི་མེ་ལོང་འདི་ངས་བཟོས་ཀྱི་ད་ལྟ་དམིགས་བསལ་གྱི་འཆར་གཞི་འདི་འདྲ་གང་ཡང་བསྒྲིགས་མེད། ཡང་མ་འོངས་པ་ཐོན་སྲིད་པ་རེད། འདི་ང་ལ་ངས་ད་ལྟ་གང་ཡང་ལབ་ཐུབ་ས་མ་རེད། དགོངས་པ་མ་ཚོམ་རོགས་གནང་ཞུ་ཡ་ཡིན། འདི་གི་རྗེས་ལ་དྲི་བ་འདི་རྣམ་པ་ཚོ་བསྡད་སྲིད་པ་ཡིན་ན། Your opinion, what YouTube content would benefit Tibetan beside entertainment? རེད། ད་ཡུ་ཊུབ་གི་ནང་ལོགས་ལ་གཟིགས་པ་ན་ཀོན་ཊེན་ཊི་ལབ་རོ། ནང་ལོགས་ལ་ནང་དོན་འདྲ་མི་འདྲ་ཡོད། ཁ་ཤས་ཀྱིས་ཆོབ་རྐྱང་རྐྱང་བླངས་ཅིག་འོ་དེ་འདྲ་འདྲ་བོ་ཅིག་བཟོས་བསྡད་ཡོད་རེད། ད་ཆོབ་དེ་ཕར་བཞག་ནས་ལབ་སོ། ཅིག་གི་ཆོབ་དང་གད་མོ་ལངས་ཡ་དེ་ཚོ་ཕར་བཞག་ནས་ངེད་ཀྱིས་ག་རེ་བཟོས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལབ་ན། ང་རང་ཚོ་གི་བོད་པའི་གི་ད་ཅིག་གི་རིག་གཞུང་སྒང་ལ་ཡིན་ནའི་རེད། ཨ་ནི་བོད་པའི་གི་སྐོར་ཡིན་ན་རེད། དེ་འདྲས་བྱས་མཉམ་དུ་ཨ་ནི་ཅིག་གི་བཟང་སྤྱོད་ཀྱི་ལམ་ཐོག་ནས་དེ་འདྲས་བཟོ་ཡ་མང་པོ་ཡོད་རེད། དེ་མ་ཟད་ཨ་ནི་སོ་སོ་གི་ད་ཡང་ཅིག་གི་ག་རེ་ཤེས་ཀྱི་ཡོད་ནའི་རོ། སོ་སོ་གི་རྩལ་ཅིག་ཡོད་པ་ཡིན་ན་དེ་ག་རེ་ཤེས་ཀྱི་ཡོད་ན་དེ་མར་ཅིག་གི་སྟོན་ཐུབ་པ་ཡིན་ན་འདི་གི་ཝལ་ལྟ་མཁན་དེ་ཚོ་ལ་དངོས་གནས་ངེད་ཀྱི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ག་ཅི་ལབ་ན་ལྟད་མོ་ལྟ་མཁན་གཅིག་གི་ཡིན་པ་ཡིན་ན་ཁོ་གིས་ལྟད་མོ་དེ་ལྟ་དུས་སྐབས་སུ་ཁོ་གིས་དུས་ཚོད་བཏང་དགོས་རེད། ཁོ་གིས་དངུལ་ཡང་བཏང་དགོས་རེད། ཨ་ནི་འདི་ཡིན་དུས་སྐབས་སུ་ལ་འདི་དུས་ཚོད་དང་དངུལ་བཏང་རྒྱུ་འདི་ནི་ཁོ་གིས་ལྟད་མོ་དེ་ལྟ་ནས་མཐའ་མ་གི་གྲུབ་འབྲས་དེ་ལ་ཁོ་རང་ལ་ཨོ་ང་འདི་ཤེས་སོང་ད་ལབ་ཡ་ཅིག་ཡོད་རེད་བ། འོ་དེ་འདྲའི་འདྲ་བོ་ཅིག་གི་ཆོབ་དང་དེ་ཚོ་གཅིག་པོ་མ་ཡིན་པ་རེད་བ། ལྟད་མོ་འདི་ལྟ་ནས་ཨོ་ཀེ་ངས་འདི་མགོ་ཚོས་ད་ཨོ་འདི་གསར་པ་རེད་འདུག་ད་ལབ་ཡ་ཅིག་ཡོད་རེད་བ། འོ་དེ་འདྲའི་འདྲ་བོ་ཅིག་ངེད་ཀྱི་ཅིག་ག་ལབ་དགོས་རེད་ད་ཡུ་ཊུབ་ཀྱི་སྡིངས་ཆ་དེ་དེ་འདྲའི་ཡང་བེད་སྤྱོད་བྱས་ན་ཨ་ནི་ཡང་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། འདི་གི་རྗེས་ལ་རྣམ་པ་ཚོ་དྲི་བ་དེ་གཟིགས་པ་ཡིན་ན། Tell me some methods of earning from YouTube ལབ། ཨོ་ཀེ་ད་ཡུ་ཊུབ་ནས་ཅིག་གི་དངུལ་བཟོ་ཡ་ལབ་དགོས་རེད་བ། དང་པོ་དེ་ལ་ད་ཡུ་ཊུབ་ཁོ་རང་གི་དངུལ་ཅིག་རག་བསྡད་ཀྱི་ཡོད་རེད། བྱུང་བསྡད་ཀྱི་ཡོད་རེད། གལ་སྲིད་ཁྱོད་རང་ཚོ་ཨ་ནི་སབ་སི་ཀ་རའི་བར་1000་བརྒལ་བ་དང་མཉམ་དུ་ལ་ཨ་ནི་ཆུ་ཚོད་4000་མི་གཅིག་གིས་ལྟད་མོ་ལྟ་བ་ཡོད་ན་ཁྱོད་རང་གིས་བརྙན་ཐུང་བཟོ་རྒྱུ། འདི་ཆ་ཚང་བརྒལ་བ་ཡིན་ན་ཁོ་རང་ཚོས་ཀྱིས་ད་ལྟ་མཐུན་རྐྱེན་མ་བཟུང་ནས་ཅིག་ཁྱོད་རང་ལ་དངུལ་ཐོབ་ཡ་ག་ཅིག་མཐུན་རྐྱེན་དེ་སྦྱར་འགྲོ་གི་རེད། དེ་ནས་བཟུང་ནས་འདི་ནས་མར་རག་དུས་སྐབས་སུ་ལ་ཨ་ནི་ཅིག་གི་དངུལ་ད་རག་གི་ཡོད་པ་ར། ད་དངུལ་མ་ཡིན་པ་ཡུ་ཊུབ་ཁོ་རང་ནས་མ་ཡིན་པ་གཞན་པ་ག་འདྲས་འདྲ་བོ་བཟོས་ཡོད་རེད། ང་རང་གི་བསམ་ཚུལ་ལ་ཡིན་ད། ཅིག་ཡང་རྒྱ་གར་དང་དབྱིན་ཇི་འདི་ཚོ་མང་པོ་ཞེ་པོ་བཟོ་གི་རེད། སོ་སོས་ཀྱི་སྟོད་ཐུང་བཟོས། སྟོད་ཐུང་སྒང་ལ་ད་སོ་སོ་གི་ཅིག་ལྟད་མོ་ལྟ་མཁན་དང་རྒྱབ་སྐྱོར་བ་མང་པོ་ཡོད་དུས་སྐབས་སུ་ལ་སོ་སོ་གི་ཅིག་བཟོ་གྲྭ་གི་མིང་འདྲ་བོ་དང་ཡང་སོ་སོ་གི་ཡུ་ཊུབ་ཁོ་རང་གི་ཁ་བྱང་མིང་འདྲ་བོ་དང་ཨ་ནི་ཟུར་ལ་སོ་སོ་གི་གོས་ལོག་གོན་ཡ་ཡིན་ནའི་རེད། ད་ག་ནང་བཞིན་གྱི་དེ་འདྲའི་མང་པོ་ཅིག་བཟོ་གི་རེད། རྒྱ་གར་ནང་ལོགས་ལ་ངེད་ཀྱི་ད་ལྟ་མུམ་བྷའི་ཀར་ནི་ཁིལ་ལབ་ཡ་ཅིག་ཁོ་རང་གིས་ད་ལྟ་བརྩིས་པ་ན་ཁོ་གིས་ད་ལྟ་དེ་འདྲའི་འདྲ་བོ་བྱེད། སོ་སོ་གི་མར་ཅན་ལབ་ཀྱི་རེད། ཨིན་སྐད་ཐོག་ནས་ཞུས་པ་ཡིན་ན། འོ་དེ་འདྲའི་འདྲ་བོ་ཅིག་བཟོས། དེ་ནས་དངུལ་ཡང་ག་ལ་གང་འཚམ་ཅིག་བཟོ་ཡ་ཡོད་རེད། གཉིས་པ་དེ་ལ་ཡང་རྣམ་པ་ཚོ་གིས་ཅིག་གི་དེང་སང་ད་གདོང་པ་ལ་བྱུག་ཡ་ལ་སོགས་པ་དང་ཨ་ནི་གོས་ལོག་གོན་ཡ་ལ་སོགས་པ་དང་མིང་བཟོ་གྲྭ་འདྲ་མི་འདྲ་ཡོད་རང་ཡང་ཁོང་ཚོ་མཉམ་དུ་འབྲེལ་བ་བྱས་ནས་ཁོ་རང་ཚོ་གི་ཅ་ལག་ད་ག་རེ་ཡིན་ནའི་ཅིག་ཡང་སོ་སོ་གི་བརྙན་ཐུང་ནང་ལོགས་འདུག་སེ་མར་སྟོན་བྱས་ནས་ཡང་ཁོང་ཚོ་འགྲམ་ནས་དངུལ་དེ་འདྲས་བཟོ་ཡ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་གི་ཡང་རྣམ་པ་ཚོས་ཀྱིས་ཅིག་དེང་སང་གི་དྲ་རྒྱའི་གི་བརྒྱུད་ལམ་ཐོག་ནས་ཅ་ལག་མང་པོ་ཅིག་ཉོ་ཆ་རྒྱག་དགོས་རེད་བ། འོ་འདི་ཉོ་ཆ་རྒྱག་དུས་སྐབས་སུ་ཡང་ཅ་ལག་སོ་སོས་ཀྱིས་ད་འདི་ཚོ་རིགས་མང་ཆེ་བ་ཅིག་འཕྲུལ་ཆས་རིགས་སྟོན་གྱི་འདུག་དེ་ཚོ་གིས་ཡང་དངུལ་མང་པོ་ཟ་ཡ་ཡོད་རེད། སོ་སོ་གི་འཕྲུལ་ཆས་ཅིག་འདིའི་སྐོར་ལ་འགྲེལ་བཤད་བརྒྱབ། སོ་སོ་གི་ཉོ་དགོས་ཅིག་འདིའི་སྐོར་ལ་འགྲེལ་བཤད་བརྒྱབ། ཡང་འདི་གི་ཉོ་ས་གི་ད་ལྟ་ཁུངས་ཅིག་ཡོད་རེད་བ། ལིང་འདི་ཨ་ནི་འོ་སོ་སོ་གི་འགྲེལ་བཤད་ནང་ལོགས་ལ་བྲིས། འདིའི་བརྒྱུད་ལམ་ནས་མི་གལ་སྲིད་མི་ཕར་ཕྱོགས་ཅིག་གིས་ཁྱོད་རང་གི་བ་ལ་ སྤྲད་བཞག་རྒྱུ་གི་ལིང་འདི་ཕར་ཕྱོགས་ནས་ཉོས་པ་ཡིན་ན་ཡང་ཁྱོད་རང་ལ་ཅིག་ཡང་འབྱུང་ཁུངས་དངུལ་ག་ལ་གང་འཚམ་ཅིག་ལྷ་ཕྲན་བུ་ཅིག་རག་སྡོད་དགོས། ད་དངུལ་ཟ་ཡ་ལ་ཅི་ད་མང་པོ་ཞེ་པོ་ཡོད་རེད། ད་ཡུ་ཊུབ་ཁོ་རང་གི་སྡིངས་ཆ་གལ་སྲིད་ཁྱོད་རང་ལ་རྒྱབ་སྐྱོར་བ་དང་ཁྱོད་རང་ལ་ལྟད་མོ་ལྟ་མཁན་དང་ཁྱོད་རང་གི་ཅིག་ལྟད་མོ་བཟོ་རྒྱུ་དེ་ཅིག་ནང་དོན་ཡོད་པ་དང་མི་ལ་ཕན་ཐོགས་ཡོད་པ་ཡིན་ན། ཁྱོད་རང་རྒྱབ་སྐྱོར་རག་ཡ་ཡིན་པ་རོ། རྒྱབ་སྐྱོར་རག་དུས་སྐབས་སུ་ཁྱོད་རང་གི་ཡང་ཅིག་རྔ་ལ་དཔག་པའི་འཆམ་རྒྱག་ཡ་ཡོད་རེད་བསམ་གྱི་འདུག་རོ། འོ་དེ་འདྲ་འདྲ་བོ་ཅིག་རེད། འདི་གི་རྗེས་ལ་དྲི་བ་རྣམ་པ་ཚོ་དེ་གཟིགས་པ་ཡིན་ན། What you are doing for bad comments and dislikes? ད་འདི་ད་མང་ཆེ་ངས་གཅིག་པ་འདྲ་བོ་བྱེད་ཀྱི་ཡོད་བསམ་གི། ད་ང་རང་འདྲ་བོ་ཆ་བཞག་ན་དང་པོ་དེ་ལ་དང་པོ་ཡིན་དུས་སྐབས་སུ་ད་ང་ལ་ཅིག་གི་མ་དགའ་མཁན་དང་ཅིག་གི་སྡུག་ཅག་དེ་འདྲ་བྲིས་མཁན། སྡུག་ཅག་ཞེ་པོ་ཞེ་པོ་ད་བྲིས་ཀྱི་མ་རེད། ད་ཅིག་ག་རེ་བྲིས་ཡོད་ནས་སོ་སོ་གི་སྣང་བ་མ་འགྲོ་ས་བྲིས་ཀྱི་ཡོད། ངས་ལམ་སང་དང་པོ་དེ་བ་ལ་ངས་ལན་རྒྱག་གི་ཡོད། ངས་ཁ་ཅིག་སོ་ཨ་ནི་ཅིག་ག་རེ་ནོར་འཁྲུལ་འདུག་ཡོད་ལ་ཅིག་བྲིས་ཀྱི་ཡོད་རེད་བ། ཡིན་ནའི་ལས་ད་དེང་སང་ད་ཅིག་ཟེར་ད་གོམས་བྱ་ད་མཁྲེགས་པོ་ཆགས་ས། ད་སྡུག་ཅག་ག་རེ་མོ་ག་རེ་བྲིས་ན་ངེད་ཀྱི་སྡུག་ཅག་བྲིས་མཁན་ལ་ངེད་ཀྱི་མིག་ད་མཚམས་མཚམས་བློ་ཤོར་གྱི་འདུག་རོ། གཞན་པ་ངེད་ཀྱི་ལྟ་ཡི་ཁོར་མེད་ཡ་མེད་ཁོར་བཏང་བཞག་ཡོད་ངས། གཞན་པ་ང་ལ་རྒྱབ་སྐྱོར་བྱེད་མཁན་དང་ཨ་ནི་ཅིག་གི་ཡི་གེ་ཡག་པོ་བྲིས་མཁན་ཆ་ཚང་ལ་ངེད་ཀྱི་དགའ་རྟགས་དང་ཨ་ནི་ཅིག་ཆ་ཚང་བྲིས་ཀྱི་ཡོད། ངས་མཉམ་དུ་ཨ་ནི་ངས་འདིའི་ནང་ལོགས་ལ་ངེད་ཀྱི་དུས་ཚོད་བཏང་གི་ཡོད། ད་ངེད་ཀྱི་རྣམ་པ་ཚོས་ཀྱི་ཡི་གེ་བྲིས་ཀྱི་རོ། བ་ལ་བྲིས་དུས་སྐབས་སུ་ངས་འདི་རེ་རེ་བཞིན་དུ་ཀློག་གི་ཡོད། གཅིག་ཀྱང་མ་ལྷག་པ་ཐོག་ནས་ཀློག་འདི་ག་ལ་ཁོ་ཚོས་ཀྱི་སྐད་ཆ་དྲིས་ན་ངས་འདི་ཆ་ཚང་ལ་ངས་ལན་རྒྱག་གི་ཡོད་རོ། འདི་ངས་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་ག་ཅི་ལབ་ན་ལྟད་མོ་ལྟ་མཁན་གྱི་ཁྱོད་རང་གི་ལྟད་མོ་ལྟ་མཁན་དེ་ཁྱོད་རང་ལ་དུས་ཚོད་བཏོན་རེད། ཁྱོད་རང་ལ་ལྟ་གི་ཡོད་རེད། ཁྱོད་རང་ལ་ཆེ་མཐོང་སྤྲོད་ཀྱི་ཡོད་རེད། འདི་ནང་བཞིན་ཁྱོད་རང་གིས་ཕར་ལན་ཅིག་མ་བརྒྱབ་པ་ཡིན་ན་ཨོ་ང་ལ་ཡ་མི་འདུག་བསམ་ནས་འདི་ཁོ་རང་ཚོ་ཕལ་ཆེར་ཅིག་ང་ཚོ་གི་ཨིན་སྐད་ཐོག་ཞུ་བ་ན་digital connect ལབ་རོ། འདི་བརླག་འགྲོ་སོང་ཙང་ངེད་ཀྱིས་ཆ་ཚང་ལ་ཡ་བྱེད་དགོས་རོ། ཨ་ནི་ཡིན་ནའི་ལས་ད། ད་ལྟ་ལྟད་མོ་ལྟ་མཁན་ད་ལྟ་ངའི་ནམ་རྒྱུན་ལྟད་མོ་ལྟ་དུས་སྐབས་སུ་ང་ལ་ཌི་སི་ལའིཀ་ད་ཡོད་རེད། ད་ཌི་སི་ལའིཀ་ད་ཌི་སི་ལའིཀ་མེད་པ་ད་སུ་གང་ཞིག་ཡོད་མ་རེད་བ། ང་ཚོ་གི་ཡོང་སྲིད་ཀྱི་མ་རེད་བ། འོན་ཏེ་ལྟད་མོ་ག་རེ་མོ་ག་རེ་བླུགས་ནས་ལ་ད་ལྟད་མོ་ཡག་པོ་ནང་དོན་ཡོད་རྒྱུ་མི་ལ་ཕན་ཐོགས་ལྟད་མོ་ག་རེ་མོ་ག་རེ་བླུགས་ནས་ཌི་སི་ལའིཀ་ང་ལ་ཉུང་མཐའ་གི་བདུན་བརྒྱད་ད་མིག་བཙུམ་ནས་སླེབས་ཀྱི་རེད། ད་འདི་ཚོ་སླེབས་མཁན་འདི་ཚོ་ལ་ཡོད། ད་ཐེངས་ཁྱོད་རང་གལ་སྲིད་ཁྱོད་རང་ལྟ་བསྡད་ཡོད་ན་ཁྱོད་ད་ལྟ་འདི་སེ་ཌི་སི་ལའིཀ་སྤྲད་ངས་ཧ་གོ་གི་ཡོད། ཁྱོད་ཀྱིས་ཌི་སི་ལའིཀ་སྤྲད་ན་ང་གལ་མི་འདུག་རོ། སྤྲད་རོགས་བྱེད། ཁྱོད་རང་འདོད་པ་མེད་ན་ཡང་མིན་ན་ཁྱོད་ཀྱི་ནང་དོན་ལ་དགའ་གི་ཡོད་མ་རེད། ཡང་མིན་ན་ཁྱོད་ང་ལ་དགའ་གི་ཡོད་མ་རེད། དེ་གཉིས་གཅིག་རེད་རོ། ཨ་ནི་ཌི་སི་ལའིཀ་སྤྲད་མཁན་ལ་ངས་ག་རེ་ལབ་ཡིན་ལབ་ན་ཁྱོད་རང་གི་ལྟད་མོ་ངེད་ཀྱི་ལྟད་མོ་ལྟ་བ་ཙམ་གྱིས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན། ད་ཌི་སི་ལའིཀ་སྤྲད་ན་རེད་མ་སྤྲད་ན་ཁྱོད་རང་འདོད་པ་རེད་ལབ་ཞུ་ཡ། འོ་དེ་འདྲ་ང་ཚོས་ད་ངས་ཞེ་དྲག་ཡ་བྱེད་ཀྱི་མེད། དེ་ཚོ་ལ་གཅིག་གི་དུས་ཚོད་བཏང་དེ་ཚོ་ལ་གཅིག་གི་གཅིག་ཡི་གེ་འདྲ་བོ་ཞིག་བྲིས་བསྡད་ན་ངེད་ཀྱི་ཆོས་ཞེ་དྲག་མཐོང་མི་འདུག་ར། འདི་ངས་རྣམ་པ་ཚོ་ཚང་མ་ལ་ངེད་ཀྱི་འདི་ཡིན་ད། ལན། ལགས་སོ། འདི་གི་རྗེས་ལ་དྲི་བ་འདི། What do you work ལགས། ཁྱོད་ལས་ཀ་ག་རེ་བྱེད་ཀྱི་ཡོད་ལགས། ངེད་ཀྱི་ལས་ཀ་ལ་ནི་ང་དམིགས་བསལ་ང་དགེ་རྒན་ཡིན། ཉི་མ་ང་དགེ་རྒན་ལས་ཀ་བྱེད་ཀྱི་ཡོད། འདུག་སེ་དགེ་རྒན་ལས་ཀ་བཞག་ནས་ད་ལྟའི་ཆ་ལ་འདུག་སེ་ད་དམིགས་བསལ་གྱི་ལས་ཀ་འདི་བྱེད་ཀྱི་ཡོད་ལགས། དེ་འདྲ་ལབ་ཡ་མེད། ང་ལས་ཀ་དམིགས་བསལ་གྱི་བྱེད་ཀྱི་མེད་རོ། ད་ལྟའི་ཆ་ལ་ཨ་ནི་དགུན་ཁ་ཚོང་འགྲོ་རྒྱ་གར་འགྲོ་ན་མ་གཏོགས་དབྱར་ཁ་འདུག་སེ་བྱས་ནས་ལས་ཀ་ཡོད་མ་རེད། ལགས་སོ། འདི་གི་རྗེས་ལ་རྣམ་པ་ཚོ་དྲི་བ་དེ་གཟིགས་པ་ཡིན་ན། What you guys talking in Tibetan vlogger WhatsApp ལགས། ད་ང་ཚོ་གི་ད་ལྟ་བོད་པའི་གི་ད་ལྟད་མོ་བཟོ་མཁན་བརྙན་བཟོ་མཁན་ཚང་མ་ང་རང་ཚོ་མཉམ་དུ་རུག་རུག་བཟོས་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ལགས། ད་འདི་གི་ནང་ལོགས་ལ་སྐད་ཆ་ཕལ་ཆེ་བ་ཅིག་མང་ཆེ་བ་ཅིག་ཨ་ནི་སོ་སོ་སོ་ལྟད་མོ་བཟོ་རྒྱུའི་སྐོར་ལ་འགྲེལ་བཤད་རྒྱག་གི་རེད། མཉམ་དུ་ཨ་ནི་ཅིག་གི་སོ་སོ་ཡང་དོགས་པ་ཡོད་པ་ཡིན་ན་ཅིག་གི་ཡུ་ཊུབ་ནང་ལོགས་ལ་ད་ཡང་བྲིས་སྟངས་དང་ལས་ཀ་བྱེད་སྟངས་དང་དེ་འདྲའི་མང་པོ་ཡོད་རེད། འདི་ནང་ལོགས་འགྲོ་སྟངས་འགྲོ་ལུགས་དཔེ་མང་པོ་ཡོད་རེད། དེ་ཚོ་ཡང་མཚམས་མཚམས་ང་ཚོ་དཀའ་ངལ་འཕྲད་པ་ན་ཡང་ཕར་ཚུར་རོགས་པ་བྱེད་ཡ་དཀའ་ངལ་སེལ་ཡ་དེ་འདྲའི་ང་ཚོ་གི་བེད་སྤྱོད་མང་པོ་བཏང་གི་ཡོད་རེད། མཉམ་དུ་ང་ཚོ་ད་ལྟ་བདུན་ཕྲག་གཅིག་ནང་ལོགས་ལ་ཐེངས་མ་གཅིག་གཉིས་ང་ཚོ་གི་ད་ལྟ་ཛུམ་གི་ད་ལྟ་བི་ཌི་ཡོ་ཀོ་ལིང་བྱས་འདུག་འདི་ནང་ལོགས་ལ་མི་ག་ཚོད་སླེབས་སླེབས་རེད་འདུག་བ། ང་ཚོ་ཚང་མ་འཛོམས་ནས་འདུག་སེ་ནས་ཕར་ཚུར་སྐད་ཆ་བཤད་དེ་འདྲའི་ཕར་ཚུར་ཡང་ཅིག་དུས་ཚོད་བཏང་ནས་རོ། ཕར་ཚུར་ཚང་མ་མགོ་ཚོས་ཐུབ་ཡ་ཅིག་འོ་དེ་འདྲའི་བྱེད་དགོས་རེད། ང་ཚོ་གཙོ་བོ་འོ་འདི་རེད། ང་ཚོ་འདི་གི་ཚོགས་པ་འདི་གི་ནང་བཟོས་ནས་ང་ཚོ་ལ་དངོས་གནས་དཔེ་ཁེ་ཕན་འདྲ་བོ་ཅིག་ཆགས་སོང་རོ། ཅིག་ཚང་མ་ཕར་ཚུར་མགོ་ཚོས་ཐུབ་ཡ། ཨ་ནི་ང་རང་མ་ཤེས་མཁན་དེ་ཚོ་མང་པོ་ཅིག་ཤེས་སོང་། ཨ་ནི་གཞན་པ་ད་ལྟ་ལྟད་མོ་བཟོ་མཁན་ཡུ་ཊུབ་གསར་པ་དེ་ཚོ་མང་པོ་འཛུལ་ཡོད་རེད། ཁོ་རང་ཚོ་ལ་ཁེ་ཕན་ཡག་པོ་རག་ཡོད་རེད་བསམ་གྱི་འདུག་ངས་མང་པོ་ཆེ་བ་ཅིག་ང་ཚོས་སྔོན་མ་ནས་བཟོས་བསྡད་རོགས། ཨ་ནི་ང་ཚོས་ཀྱི་ག་རེ་ཤེས་ཀྱི་ཡོད་པ་དེ་ངས་ཆ་ཚང་ངེད་ཀྱི་ཅེས་མ་ལྷག་པ་ཐོག་ནས་ངས་འགྲེལ་བཤད་རྒྱག་གི་ཡོད་རོགས། ང་རང་ག་རེ་མགོ་ཚོས་ཀྱི་ཡོད་རོགས། འོ་དེ་འདྲའི་འདྲ་བོ་ཅིག་རེད། ལགས་སོ། འདི་གི་རྗེས་ལ་དྲི་བ་འདི། Any message to our Tibetan vlogger ལགས། ད་ང་ཚོ་བོད་པའི་གི་ལྟད་མོ་བཟོ་མཁན་ལ་དམིགས་བསལ་གྱི་ལན་འདྲ་བོ་གང་ཡོད་ལགས། ང་ཚོ་གི་བི་ལོག་གར་བརྙན་པར་ཟིན་ཐོ་ལབ་རོ། འོ་འདི་འོ་ཆ་ཚང་ལ་ང་དམིགས་བསལ་དེ་འདྲའི་ད་གང་ལབ་ཡ་མེད་རོ། ཞིབ་ཞིབ་ལབ་ཡ་མེད། ཚང་མ་སོ་སོ་སོ་རིག་པ་བཏང་ནས་སོ་སོ་ལས་ཀ་བྱེད་ཀྱི་ཡོད་རེད། ཡིན་ནའི་ལས་ག་དུས་ཡིན་ནའི་བརྙན་ཐུང་བཟོ་དུས་སྐབས་སུ་ལ་ཨ་ནི་གཅིག་གི་ སོ་སོ་ད་སྐད་ཆ་བཤད་ཀྱི་རེད་བ། སྐད་ཆ་བཤད་དུས་སྐབས་སུ་ལ་ཨ་ནི་ཅིག་གི་འདི་ལ་ཐུགས་སྣང་བྱེད་རོགས་བྱེད་ལབ་ཡིན་རེད་བ། ཨ་ནི་གཙོ་བོ་འདི་ཨ་ནི་ཅིག་གི་བོད་སྐད་རྒྱབ་ཐུབ་པ་ཡིན་ན་རྩེ་གྲ་བྱེད། ཡང་རྒྱབ་མ་ཐུབ་པ་ན་ཅིག་གི་འདི་ལ་ངས་ཞེ་པོ་ཞེ་པོ་གང་ལབ་ཡ་མེད་རེད་བ། ཨ་ནི་སོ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 ་ཡང་མི་ཚང་མ་གནས་སྟངས་ལོགས་ཀ་ལོགས་ཀ་ཡོད་རེད་བ། ཨ་ནི་མཉམ་དུ་ལྟད་མོ་ག་རེ་བཟོ་དུས་སྐབས་སུ་ལ་ཅིག་གི་མི་གཞན་པ་ལ་ཕན་ཐོགས་ཡ་དང་ཨ་ནི་ཅིག་གི་ད་མི་གཞན་པ་ལ་ཅིག་སྐྱིད་པོ་བཟོ་ཡ་དང་མི་གཞན་པ་ལ་ཅིག་བརྡབ་གསིག་མ་ཡོང་བའི་ཆེད་དེ་འདྲའི་གི་བརྙན་ཐུང་ཅིག་བཟོ་རོགས་བྱེད། ད་ལྟའི་དུས་ཚོད་ལ་ང་ཚོའི་གི་བོད་པའི་ནང་ལོགས་ལ་ཅིག་གི་གཞོན་སྐྱེས་མང་པོ་ཞེ་པོ་ཅིག་ལྟད་མོ་འདུག་ཟེར་ནས་ཡ་ཐོན་སླེབས་ཀྱི་འདུག་འདི་ང་དངོས་གནས་དཔེ་ད་དགའ་ཚོར་ཆེན་པོ་སྐྱེ་གི་འདུག་ར། སྔོན་མ་ང་ཚོའི་དུས་ཚོད་སྐབས་སུ་ལ་དེ་འདྲའི་ཞེ་དྲག་ཡོད་མ་རེད། བརྙན་ཐུང་བཟོ་མཁན་ད་ད་ལྟའི་ཆ་ལ་དཔེ་མང་པོ་ཆགས་ཀྱི་འདུག་ར། དངོས་གནས་ངེད་ཀྱིས་སྔོན་མ་བཟོས་ནས་གོ་ཆོད་ཤག་བསམ་སོང་ར། ཅིག་གི་གཞོན་སྐྱེས་མང་པོ་ཅིག་སླེབས་ཀྱི་འདུག་ར། ཨ་ནི་ང་ལ་ཡི་གེ་མང་པོ་སླེབས་ཀྱི་འདུག་ཁྱོད་རང་གིས་བརྙན་ཐུང་བཟོས་ནས་ང་ཚོ་ལ་ཅིག་སེམས་འགུལ་ཐེབས་སོང་། འདི་འདྲའི་ལུགས་ཅིག་ལབ་ཀྱི་འདུག་ར། ངས་མུ་མཐུད་ནས་ད་ག་རང་བཟོ་རོགས་བྱེད་ལབ་ཡིན་ར། ཅིག་གི་ང་རང་ཚོ་གཞོན་སྐྱེས་འདི་ཚོ་ལ་དངོས་གནས་ཀྱི་ད་ལྟའི་གི་སྤྱི་ཚོགས་ནང་ལ་ང་ཚོ་གི་ལས་འགན་ཤུགས་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་སྤྱི་ཚོགས་ནང་ལ་ཅིག་གི་མིག་དཔེ་སྟོན་ཡ་དང་ཅིག་ཕར་ཚུར་རོགས་པ་བྱེད་ཡ་དང་ར། ཚང་མ་འདི་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ཡོད་པ་ཡིན་ན་ལས་ཀ་ག་རེ་ཡིན་ནའི་ངས་འགྲུབ་ཀྱི་རེད་བསམ་གྱི་འདུག་ར། སོང་ཙང་ངེད་ཀྱིས་ད་དམིགས་བསལ་ད་ག་རང་ལབ་ཡ་ཡིན། གཞན་དག་དེ་འདྲའི་དམིགས་བསལ་གང་ལབ་ཡ་མེད། ཨ་ནི་ལགས་སོ། ཨ་ནི་དེ་རིང་གི་ད་ལྟ་ཉི་མའི་གི་བརྙན་ཐུང་འདི་ངས་འདུག་བྱས་ནས་མཚམས་བཞག་ཡིན་རོ། དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ངེད་ཀྱིས་ད་དྲི་བ་དྲིས་ལན་འདྲ་བོ་ཅིག་རེད། ཁ་སང་ང་ད་ལྟ་དྲི་བ་སྤྱིར་བཏང་ད་མང་ཆེ་ངེད་ཀྱིས་ད་ནམ་རྒྱུན་དུ་ལྟད་མོ་ལྟ་མཁན་མང་ཆེ་མགོ་ཚོས་ཀྱི་ཡོད་རེད། ངའི་སྐོར་ད་ཚང་མ་ཆ་ཚང་མགོ་ཚོས་བསྡད་ཀྱི་ཡོད་རེད། ཡིན་ནའི་ད་འདི་དེ་རིང་གི་བརྙན་ཐུང་འདིའི་ནང་ལ་ཁ་ཤས་ཡང་གསར་པ་ངས་ལབ་མེད་རྒྱུ་དེ་འདྲ་ཡོད། ངས་བཏོན་བཞག་ཡོད། འོ་དེ་ཚོ་ཆ་ཚང་འདུག་བྱས་ནས་ངས་འགྲེལ་བཤད་བརྒྱབ་པ་ཡིན། ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་འདིར་མཚམས་བཞག་བྱས། རྣམ་པ་ཚོ་འདི་དངོས་ཀྱི་ངེད་ཀྱི་ད་ལྟ་ཉི་མའི་བརྙན་ཐུང་འདི་འགོ་བཙུགས་ནས་ཕྱིན་ད་ད་ལྟ་ཉི་མ་11་12་ཆགས་འགྲོ་གི་འདུག་རོ། ཨ་ནི་འདི་ཚོ་གཟིགས་མེད་པ་ཡིན་ན་མཉམ་དུ་གཟིགས་གཟིགས་བྱེད་རོགས་བྱེད་ལབ་ནས་ངེད་ཀྱིས་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ད་ང་ཚོ་གི་ད་ལྟ་བོད་ཡིག་གི་འགྲན་བསྡུར། རིག་རྩལ་འགྲན་བསྡུར་དེ་ལ་ད་དེ་རིང་ཚེས་པ་12་རེད། རྣམ་པ་ཚོ་གཟིགས་དུས་སྐབས་སུ་13་ཆགས་འགྲོ་གི་རེད། ཚེས། ཉི་མ་ཕལ་ཆེར་ཉི་མ་གཅིག་གཉིས་མ་ཞིག་ལྷག་མི་འདུག་རྣམ་པ་ཚོ་འཛུལ་ཞུགས་བྱེད་མཁན་ཡོད་པ་ཡིན་ན་ཨ་ནི་གང་མགྱོགས་མགྱོགས་འདུག་བྱས་ནས་ང་ལ་བསྐུར་རོགས་བྱེད་ལབ་ནས་ངེད་ཀྱིས་ཞུ་ཡ་ཡིན། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངེད་ཀྱིས་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ག་པར་བཞུགས་ནས་ཐུགས་ཅག་ཞུ་རོགས་བྱེད། ལྕགས་པོ་ཞུ་རོགས་བྱེད། ཨ་ནི་གཅིག་གི་སེམས་པ་ལྷོད་ལྷོད་བྱས་ནས་སྐྱིད་པོ་བྱས་ནས་བཞུགས་རོགས་བྱེད་ལབ་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།